དགེ་བཤེས་རས་ཆུང་དགེ་འདུན་ལགས་ཉེ་ལམ་ཕྱི་ཟླ་11གི་ཚེས་16ཉིན་བཙོན་འཇུག་ཁྲིམས་ཆད་ལོ་དུས་ཚང་ནས་བཙོན་གྲོལ་ཐོབ་འདུག་ནའང་། ཁོང་བཙོན་ཁང་ནས་མ་ཐོན་གོང་དུ་ཁོང་གི་ཨ་མ་ལགས་ལ་རྒྱ་ནག་གཞུང་གི་སུན་གཙེར་འོག་སྨན་བཅོས་ཚད་ལྡན་བྱེད་མ་ཐུབ་པས། དགེ་བཤེས་རས་ཆུང་དགེ་འདུན་ལགས་ལ་ཁོང་གི་ཨ་མ་ལགས་མཐའ་མའི་ངོ་མཇལ་ཙམ་ཡང་མ་བྱུང་བའི་གནས་ཚུལ་བྱུང་ཡོད་པ། ཁོང་དང་འབྲེལ་ཡོད་ནས་འདི་ག་རླུང་འཕྲིན་ཁང་ལ་ཞིབ་ཕྲའི་འགྲེལ་བརྗོད་གནང་བྱུང་། རྩ་བའི་དགེ་བཤེས་རས་ཆུང་དགེ་འདུན་ལགས་ཀྱི་ཨ་མ་ལགས་དམ་པ་ཁོང་གི་གནས་ཚུལ་དེ་ནི། དེ་སྔ་ཕྱི་ལོ་2022ཟླ་བ་3པའི་ཚེས་27ཉིན། དགེ་བཤེས་ལགས་ཁོང་གི་མ་ནུ་བོའི་གཅུང་པོ་བཀྲ་ཕུན་ལགས་ཀྱིས་རང་ལུས་མེར་སྲེག་མ་བཏང་གོང་གི་ཉིན་ཏེ། ཚེས་26ཉིན་བཀྲ་ཕུན་ལགས་དམ་པ་ཁོང་གིས། ནོར་བུ་ལགས་ལ་མཐའ་མའི་ཁ་པར་ཐོག་ནས་བཀའ་མོལ་ཞིག་གནང་བའི་ནང་། ང་ལ་བཤད་རྒྱུ་ཅང་ཡོད་དམ་ཞེས་དྲིས་འདུག་ཅིང་། དེའི་ཕྱི་ཉིན་ཞོགས་པ་རྔ་བ་ཀིརྟི་དགོན་པར་ལྟ་རྟོག་བྱེད་མཁན་པུ་ལི་སི་ལས་ཁུངས་ཀྱི་མདུན་དུ། ལོ་81ཏུ་ལོན་པ་དགེ་བཤེས་རས་ཆུང་དགེ་འདུན་ལགས་ཀྱི་ཨ་ཞང་ངམ། མ་ནུ་བོའི་གཅུང་པོ་བཀྲ་ཕུན་ལགས་ཀྱིས་རང་ལུས་མེར་སྲེག་བཏང་གནང་བ་དེའི་རྐྱེན་གྱིས། ཁོང་གི་ནང་མི་སྤུན་མཆེད་དང་ཉེ་འབྲེལ་རྣམས་ལ་དུས་ཡུན་ངེས་མེད་འདྲི་རྩད་དང་སུན་གཙེར་རིམ་པར་བཟོས་ཡོད་འདུག་པ་མ་ཟད། དགུང་ལོ་83དུ་ཕེབས་པ་དགེ་བཤེས་རས་ཆུང་དགེ་འདུན་ལགས་ཀྱི་ཨ་མ་བགྲེས་པོ་ནོར་བུ་ལགས་ལ་ཁ་པར་བཏང་བ་དེར་དོགས་གཞི་བྱས་ཏེ། ལོ་གཅིག་ཙམ་རིང་ལྟ་སྲུང་དོ་དམ་གྱིས་ཕྱག་སྐོར་དང་སྨན་ཁང་སོགས་ལ་འགྲོ་འདུག་བཀག་འགོག་བྱས་ཏེ། ལུས་སེམས་གཉིས་ཀར་བཟོད་གླགས་མེད་པའི་དཀའ་ངལ་འོག་ཕྱི་ལོ་2024ཟླ་བ་6པའི་ཚེས་10ཉིན་མ་ནོར་བུ་འདས་གྲོངས་སུ་གྱུར་ནས། ཁོང་གི་བུ་དགེ་བཤེས་རས་ཆུང་དགེ་འདུན་ལགས་དང་ངོ་འཕྲད་མ་ཐུབ་པའི་གནས་ཚུལ་འདི་ལྟར་བྱུང་ཡོད་པ་རེད་འདུག་གཞི་རྩའི་དེ་སྔ་དགེ་བཤེས་རས་ཆུང་དགེ་འདུན་ལགས་ཕྱི་ལོ་2021ཟླ་བ་4པའི་ཚེས་1ཉིན་གྱི་མཚན་མོར་རྔ་ཡུལ་ཀིརྟི་དགོན་གྱི་རང་ཤག་ནས་གློ་བུར་དུ་པུ་ལི་སིས་འཇུ་བཟུང་བྱས་པ་ནས། ལོ་གཅིག་ལྷག་ཙམ་རིང་ནང་མི་སྤུན་མཆེད་སུ་ལའང་ཐུག་འཕྲད་བྱེད་དུ་བཅུག་མི་འདུག་ཅིང་། ཁོང་འཛིན་བཟུང་བྱས་ནས་ལོ་གཅིག་གི་རྗེས་ཏེ། ཕྱི་ལོ་2022ཟླ་བ་7པའི་ནང་ཁོང་གིས་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་ཕྱག་མཛོད་སྤུན་མཆེད་རས་ཆུང་ཐོགས་མེད་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་བཅས་ལ་སྐྱབས་བསྔོ་ཞུ་རྟེན་ཕྱི་རྒྱལ་དུ་སྒོར་བསྐུར་བའི་ཉེས་མིང་འོག་ལོ་གསུམ་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་དང་། ཕྱི་ལོ་2024ཟླ་བ་11གི་ཚེས་16ཉིན་ལོ་དུས་ཚང་ནས་བཙོན་གྲོལ་བྱུང་འདུག་ནའང་། གཟུགས་པོའི་གནས་སྟངས་ཞན་པས་བར་ལམ་སྨན་ཁང་དུ་གཟུགས་གཞིའི་གནས་སྟངས་བརྟག་དཔྱད་གྲུབ་སྟེ། མིག་གི་གནས་སྟངས་ཞན་པོ་ཡོད་པ་ལས། གཟུགས་པོའི་གནས་སྟངས་ཐད་ལ་དམིགས་བསལ་དཀའ་ངལ་མེད་པ་དང་། ད་ལྟའི་ཆར་དགེ་བཤེས་རས་ཆུང་དགེ་འདུན་ལགས་ཁོང་རང་དགོན་དུ་བཞུགས་བཞིན་པ་ཡིན་པ་འབྲེལ་ཡོད་ནས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།